ད་བར་གནས་ཀྱི་རིམ་པ་དེ་ཚང་ཚར་བའི་རྗེས་ལ་ཨ་ནི་བཀོལ་སྤྱོད་དངོས་གཞི། ཨ་ནི་ཁོ་དངོས་གཞི་དེ་སྒྲུབ་དགོས་འདུག་དངོས་གཞི་དེ་ག་འདྲ་སེ་སྒྲུབ་དགོས་ཡོད་མེད་ང་ཚོ་ཅིག་ལྟ་དགོས་རེད། ཡིན་དེ་འདུག་སེ་བྱ་བ། དེ་ནས་དངོས་གཞི་དེ་སྒྲུབ་སྟངས་ག་འདྲ་སེ་སྒྲུབ་དགོས་རེད་ལབ་པ་ཡིན་ན། འདི་མ་འཐེན་བྱ་བ། ག་འདྲ་སེ་བྱེད་དགོས་རེད་ཟེར་ན། དགོངས་དག་དེ་ལ་ཁོ་གིས་ཀོ་མེན་ཊི་ཅིག་བཏང་ལབ་འདུག་འདི་བཏང་ལབ་འདུག་ཨ་ནི་ངས་འདི་འཚོལ་དགོས་རེད་བ། ངས་འདི་ལ་དངོས་གནས་བྱས་ནས་AU AU བྲིས་བཏང་ནས་ཊེབ་མནན་ན་ཁོ་གིས་ག་གི་འདེམས་ཀྱི་ཡིན་ལབ་ནས་སློང་གི་རེད་དེ། ངས་དེ་འདེམས་ཚར་སོང་ཨ། དེ་ནས་སི་པེ་སི་ཅིག་བཞག་དེ་ནས་ངས་ག་རེ་བྱེད་དགོས་རེད་ལབ་ན། དེ་གི་ནང་ལོགས་ལ་ད་གིན་གི་འདི་དེ་ཡར་བཞག་དགོས་ཀྱི་ཡོད་རེད་བ། འདི་ཁ་ཐུག་འདི་སྒང་ལ་བཞག་ཡ་མི་འདུག་རེད་བ། བཞག་ཡ་མེད་དུས་ཙམ་པ་ནི་ཁྱེད་རང་ག་རེ་བྱེད་དགོས་རེད་ལབ་ན། སྟོང་པ་དེ་བཞག་ཨ་ནི་དེ་ནས་སི་ཅིག་བྲིས། དེ་ནས་ང་ཚོ་གི་ཚེག་གཉིས་དེ་བྲིས། དེ་ནས་ཐག་ཅིག་འཐེན་ཞུ་དང་ཨ་ནི་འདེམས་ཀ་དེ་སླེབས་ཀྱི་འདུག་ཨ་ནི་དང་པོ་དེ་ཡུ་ཟར་སི་རེད། ཡུ་ཟར་སི་དེ་འདེམས། དེ་ནས་ཡང་ཅིག་འདི་བཞག་ད་སླེབས་ཀྱི་འདུག་དེ་ནས་ངའི་དེ་འབྲོང་བུ་རེད། འབྲོང་རེད་བ། དེ་ནས་ཡང་ཅིག་འདི་བྲིས་ཨ་ནི་ཌེ་སི་ཊོབ་རེད་བ། འོང་ད་ག་རང་རེད། ཌེ་སི་ཊོབ་སྒང་ནས་ཨ་ནི་ཡང་ཅིག་འདི་ཅིག་འཐེན་ཨ་ནི་ཁོ་རང་སྒང་ནས་འདེམས་བྱ་ཡ་རེད། འདིའི་ནང་ལོགས་ད་ཨོ་དེ་འདུག་དེ། W13NT456K ཟེར་གྱི་འདུག་དེ་སྒང་ལ་གཉིས་གཞུས། གཉིས་གཞུས་ཚར་བའི་རྗེས་ལ་ཨ་ནི་ངས་འདི་ཕལ་ཆེར་འགྲིག་ཚར་རེད། ཨ་ནི་ངས་དེ་ཨེན་ཊར་ཀི་ཅིག་གཞུས་ཤོག་ལ། ཁོས་བཏང་གི་ཡིན་པས་བཏང་གི་མིན་ཟེར་གི་རེད། ཨ་ནི་ངས་བཏང་གི་ཡིན་ཟེར་གི་རེད། བཏང་གི་ཡིན་ཟེར་དོ་ར། ནི་ཁོ་ག་ལེ་ག་ལེ་འགྲོ་གི་རེད་དེ། རིམ་པ་བཞི་དེ་འགྲོ་ཚར་སོང་། ད་འདི་གི་ག་རེ་བྱེད་ན་བཀོལ་སྤྱོད་དངོས་གཞི་དེ་འགྲོ་ཚར།